ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པར་བལྟ་བ་ཡིན་ན། ཨ་མི་རི་ཀ་གི་གང་ནས་བྱས་པའི་གསང་བའི་ལས་ཁུངས་ཀྱི་འགོ་ཁྲིད་དེ་འདྲ་གཅིག་གིས། ཨི་རན་དང་ད་ལྟ་ཨ་མི་རི་ཀ་ཨི་ཟི་རལ་གསུམ་གྱི་དམག་འཁྲུག་འདི་དང་འབྲེལ་བའི་ཐོག་ནས། ད་དྲི་རྩད་ནང་ལོགས་ནས་ལན་འདེབས་ཅིག་བྱས་པ་དེའི་རྐྱེན། ཨ་རི་གི་སྲིད་འཛིན་ཌོ་ནལ་ཁྲམ་གྱི་སྐད་ཆ་བཤད་རྒྱུ་དང་ད་ལྟ་དམག་འཁྲུག་རྒྱབ་ཀྱིན་པ་འདི་གི་རྒྱབ་ལྗོངས་ཀྱི་གནད་དོན་དང་འབྲེལ་བའི་གི་འགལ་ཟླ་གི་སྐད་ཆ་ཡང་ན་དགག་སྒྲུབ་སྐད་ཆ་འདྲ་ཅིག་ཆགས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་རིགས་ཀྱི་གནས་ཚུལ་འདུག་དེ་ཡིན་ཙང་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་3པའི་གི་ཚེས་པ་19ལ་གནས་ཚུལ་ཐོན་པར་བལྟ་བ་ཡིན་ན། ཁ་རྩང་ཕྱི་ཟླ་3པའི་གི་ཚེས་པ་18ཉིན་མོ་དེ་ལ། ཨ་མི་རི་ཀ་གི་རྒྱལ་ཡོངས་གསང་བའི་ལས་དོན་གྱི་གཙོ་འཛིན། National Intelligence ལབ་ཡ་ད་དེའི་གི་གཙོ་འཛིན། ཐུ་སི་ག་བཱར་ཌི་ལབ་ཡ་འདི། ཨ་ནི་གི་གསང་བའི་ལས་དོན་དང་འབྲེལ་བའི་གི་ད་དམིགས་བསལ་གྱི་འདྲི་རྩད་ཅིག་བྱས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དེ་འདྲ་ཡིན་ན་ད་ཉི་མ་ཁ་ཤས་གོང་ལ་ཨ་མི་རི་ཀ་གི་རྒྱལ་ཡོངས་ཀྱི་དྲག་ཤོས་པ་ལ་རྒོལ་ལན་སློག་ཡ་གི་ལྟེ་གནས་ཀྱི་ད་འགོ་གཙོ་ཇོ་ཁེན་ཊི་ལབ་ཡ་འདི་རྩ་དགོངས་ཞུས་པའི་དེ་འདྲའི་གནས་ཚུལ་མི་རེད། དེ་ཡིན་ཙང་མ་དེ་རྩ་དགོངས་ཞུས་པ་དེའི་གི་རྗེས་ལ་ཨ་ནི་གི་མོ་ལ་འདྲི་རྩད་བྱེད་རྒྱུ་གི་གནད་དོན་དེ་བྱུང་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་རེད། དེ་ཆ་རྒྱུ་མཚན་ག་རེ་བྱས་ནས་རེད་ཟེར་དུས་ཙམ་པ། ད་ད་ལྟ་National Counter Terrorism Center ལབ་ཡ་འདི་འདྲ་ཡིན་ན། ཨ་ནི་ཨ་མི་རི་ཀ་གི་རྒྱལ་ཡོངས་ཀྱི་གསང་བའི་ལས་དོན་ཁང་། National Intelligence ལབ་ཡ་འདི་གི་ཁོངས་གཏོགས་ལ་ཡོང་དགོས་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་མི་འདུག་དེ་ཡིན་ཙང་པ་དེའི་གི་ད་གཙོ་འཛིན་དེ་འདྲ་ཡིན་ན་ཨ་ནི་ཐུ་སི་ག་བཱར་ཌི་ལབ་ཡ་མོ་རང་ཡིན་པ་བཤད་བསྡད་ཀྱི་མི་འདུག་དེ་ཡིན་ཙང་པ་དེའི་གི་ཐད་ཀར་འབྲེལ་བ་ཆགས་ནས་དུས། ཨ་ནི་ཁོ་རྩ་དགོངས་ཞུ་རྒྱུ་འདི་འདྲ་ཡིན་ན་གཙོ་བོ་དེ། ཨ་ནི་གི་ཨ་མི་རི་ཀ་གི་ཨི་རན་གི་ཐོག་ལ་དྲག་རྒོལ་བྱེད་རྒྱུ་དེ། སྣང་བ་སྣ་ཚོགས་དང་དོགས་པ། དེ་འདྲ་ཙམ་གི་ཡིན་པ་རེད་མ་གཏོགས་པའི་གི་ཨི་རན་གི་ཨ་མི་རི་ཀ་གི་ཐོག་ལ་འབྱུང་ངེས་པའི་གི་ཉེན་ཁ་བཟོ་རྒྱུ་དེ་འདྲ་གང་ཡང་མེད་ཚུལ། Imminent threat ལབ་དགོས་རེད་བ། དེ་འདྲ་གང་ཡང་མེད་ཚུལ། དེ་ད་དོགས་པ་སྣ་ཚོགས་ཙམ་ཡིན་པ་མ་ཟད་པའི་གི་འདི་གཙོ་བོ་ཨ་ནི་དམག་འཁྲུག་འདི་བྲོས་འགྲོ་མཁན་དེ་འདྲ་ཡིན་ན་ཨི་ཟི་རལ་ཡིན་ལུགས། དེ་ནས་དམག་འཁྲུག་འདི་གི་ཁྲོད་ནས་དམག་འཁྲུག་འདི་རྒྱབ་མཁན་ཡིན་ན་ཨ་མི་རི་ཀ་ཁོ་རང་ཚོ་ཡིན་པ། ད་དེའི་གི་ཁྲོད་ནས་ཨ་མི་རི་ཀ་ལ་ཁེ་བཟང་རྩ་བ་ཉིད་ནས་མེད་ཚུལ། ད་གང་ལྟར་དེ་འདྲ་གི་ཐོག་ནས་ཁོ་རང་རྩ་དགོངས་ཞུས་ཡོད་པའི་གི་གནས་ཚུལ་ཐོན་བསྡད་ལེ་མ་རེད། དེ་ཡིན་ཙང་མ་ད་དེའི་གི་རྗེས་ལ་ཨ་ནི་མོ་རང་འདྲི་རྩད་བྱེད་རྒྱུ་གི་གནད་དོན་དེ་བྱུང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད་འདུག་དེ་ཡིན་ཙང་མ་ད་དེ་འདྲ་གི་འདྲི་རྩད་གི་ཁྲོད་ནས་མོ་གི་ལན་རྒྱག་ཡོང་དུས་ལན་ནང་ལོགས་ནས་ཨ་ནི་ད་ལྟ་ཨ་མི་རི་ཀ་གི་ཨི་རན་དང་མཉམ་དུ་དམག་འཁྲུག་རྒྱག་བཞིན་པ་རེད་འདུག་ལ་མ་རེད། ཨི་ཟི་རལ་དང་མཉམ་དུ། དེ་ཡིན་དུས་ཙམ་པ་ད་དམག་འཁྲུག་འདི་ཁྲིམས་མཐུན་མིན་པ་དེའི་གི་རྒྱབ་ལོགས་ལ་ཨ་ནི་ཀྱི་ཉེན་ཁ་མེད་པའི་གི་མོ་རང་གི་ཡིན་ན་ཐད་ཀར་མ་ཡིན་པའི་གི་དགག་སྒྲུབ་ཤུགས་ཆེན་པོ་ཅིག་ཆགས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་ད་དེ་དང་འབྲེལ་བའི་གི་ཐོག་ནས་ང་ཚོ་རྒྱུས་ལོན་ཅིག་བྱས་པ་ཡིན་ན། ད་ད་ལྟ་མོ་རང་གི་བཤད་སྲོལ་བྱས་པ་ཡིན་ན་འདྲི་རྩད་ནང་ལོགས་ནས་ལན་རྒྱག་རྒྱུ་དེ་དྲི་བ་ཅི་རེད་ཟེར་དུས་ཙམ་པ་ཨི་རན་གི་འབྱུང་ངེས་པའི་གི་ཨ་མི་རི་ཀ་གི་ཐོག་ལ་ཉེན་ཁ་ཡོད་རྒྱུ་དེ་ཡིན་མིན་གི་ཐོག་ནས་བཤད་ཡོང་དུས། ནི་མོ་གི་དེ་ལ་ཐད་ཀར་ལན་མ་རྒྱག་པའི་ཐོག་ནས་གང་ལྟར་སྐད་ཆ་བཤད་རྒྱུ་གཅིག་དེ་ག་རེ་རེད་འདུག་ཟེར་དུས་ཙམ་པ། ན་ནིང་ལོ་ལ་2025ཕྱི་ཟླ་6པའི་གི་ཚེས་པ་20། ཚེས་པ་20མ་རེད། ད་ཕྱི་ཟླ་6པའི་ནང་ལོགས་ནས་བཟུང་ཁོ་རང་ཚོ་བར་ལ་ཉི་མ་12ཙམ་དམག་འཁྲུག་རྒྱག་ལེ་མ་རེད། དེ་ཡིན་ཙང་མ་དེ་ནས་བཟུང་ཨ་ནི་ཨི་རན་གི་རྡུལ་ཕྲན་གི་ལས་གཞི་ཡིན་ན་རེད། རྡུལ་ཕྲན་གི་ད་ནུས་ཤུགས་ཡིན་ན་རེད། རྡུལ་ཕྲན་གི་འབར་མདེལ་ཡིན་ན་རེད། ད་དེ་ཚོ་ཆི་ཟེར་གི་རེད། བཟོ་སྐྲུན་བྱེད་ས་གི་ཡོད་ན་མེད་ན་གཏེར་རྫས་ཡུ་རེ་ནམ་ལབ་ཡ་འདི་ཨ་ནི་ཀྱི་ཐོན་སྐྱེད་རྒྱ་སྐྱེད་གཏོང་རྒྱུ་ལ་འབད་བརྩོན་དང་འགོ་རྩ་བ་ཉིད་ནས་བཙུགས་མེད་པ་ཟེར་གི་རེད་བ། དེ་འདྲ་ཅིག་བཤད་བསྡད་པ་ཆགས་བསྡད་ཤག་དེ་ཡིན་ཙང་མ་ད་དེ་འདྲ་ཅིག་བཤད་ཡོང་དུས་འདིར་ཧ་ཅང་གི་ད་ལྟ་གི་དམག་འཁྲུག་འགྲོ་བཞིན་པ་འདི་དང་འགལ་ཟླ་ཆེན་པོ་ཅིག་རང་བཞིན་གྱི་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་རྒྱུ་མཚན་ཆགས་བསྡད་པ་ཅིག་རེད། ད་དེ་ག་རེ་བྱས་ནས་རེད་ཟེར་དུས་ཙམ་པ། ད་དང་པོ་དེ་ཅི་རེད་ཟེར་ཙམ་པ། ད་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཁྲམ་ཕ་གིས་ཨི་རན་གི་ཐོག་ལ་དྲག་རྒོལ་བྱེད་རྒྱུ་དེ་གཙོ་བོ་འབྱུང་ངེས་པའི་གི་ཉེན་ཁ་དེ་འདྲ་ཡོད་པའི་གི་རྒྱུ་མཚན་ལ་བརྟེན་ནས་གཙོ་བོ་ཅིག་བརྒྱབ་བསྡད་པའི་གི་དེ་ཁོ་རང་གི་ད་དྲག་རྒོལ་བྱེད་པའི་གི་རྒྱུ་མཚན་གཙོ་བོ་འདྲ་ཅིག་བཤད་བསྡད་གི་མི་འདུག་དེ་ཡིན་ཙམ་པ་ད་དེ་འདྲ་ཅིག་བཤད་ཡོང་དུས་འབྱུང་ངེས་པའི་གི་ད་ཉེན་ཁ་ཟེར་ཡོང་དུས་ཙམ་པ། ད་ཉེན་ཁ་དེ་ག་རེ་རེད་ཟེར་ཙམ་པ་རྡུལ་ཕྲན་གྱི་མཚོན་ཆ་དང་འབྲེལ་བའི་གི་ཐོག་ནས་རེད་བསྡད་པ་དེ་རང་བཞིན་གྱི་རེད་མ་གཏོགས་གཞན་པ་ཆུང་ངེ་ཆུང་ངེ་གི་ཨ་མི་རི་ཀ་གི་ཐོག་ལ་ཨ་ནི་ཅིག་ཉེན་ཁ་བཟོ་ཐུབ་རྒྱུ་ཟེར་ཡོང་དུས་ཙམ་པ་ཧ་ལམ་མེད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་ཉེན་ཁ་ཆེ་ཤོས་དེ་ག་རེ་རེད་ཟེར་ཙམ་པ་ད་རྡུལ་ཕྲན་གྱི་མཚོན་ཆ་བཟོ་རྒྱུ། དེ་བཞིན་གྱི་ཆེས་འཇིགས་སུ་རུང་བའི་གི་འབར་མདེལ་དེ་འདྲ་བཟོ་རྒྱུ་ཟེར་གི་རེད་བ། གང་ལྟར་དེ་རེད་ནས་ད་དེ་འདྲ་བཟོ་དགོས་ཡིན་ན་གཙོ་བོ་ནང་ནས་གཙོ་བོ་དེ་ཨ་ནི་གཏེར་རྫས་ ཡུ་རེ་ནམ་ལོ་ཡ་འདི་དགོས་པ་ཟེར་གི་རེད་བ། གང་དེ་འདྲ་ཅིག་ཡིན་པ་ཤེས་བསྡད་གི་འདུག་དེ་ཡིན་ཙམ་པ་ད་དེ་ལ་ཡོངས་གྲགས་ཐོག་ནས་ཨ་ནི་ཁོ་རང་ཚོ་འབྱུང་ངེས་པའི་གི་ད་ཉེན་ཁ་ཟེར་གྱི་འདི་གི་ཐོག་ནས་དྲག་རྒོལ་བྱས་པའི་དེ་འདྲའི་གནས་ཚུལ་རེད། དེ་ཡིན་དུས། ད་འབྱུང་ངེས་པའི་གི་ཉེན་ཁ་དེ་འདྲས་བཟོ་དགོས་ཡོད་ན་འདི་བཟོ་ཡ་ལ་གཙོ་བོ་མཚོན་ཆ་དགོས་དུས་མཚོན་ཆ་བཟོ་སྐྲུན་བྱེད་ཡ་ལ་ཡོད་ན་མེད་ན་གི་ད་གོང་ཞུས་ལྟར་ཡུ་རེ་ནམ་ལོ་ཡ་དེ་ཡིན་དུས་ད་དེའི་ཨི་རན་གི་བཟོ་སྐྲུན་བྱེད་གི་མེད་པའི་གི་དེ་འདྲ་གི་མོ་རང་གི་བཤད་རྒྱུ་དེ་འདྲ་ཡིན་ན་ཨ་ནི་དེ་ལས་རང་བཞིན་གི་ཉེན་ཁ་མེད་པའི་གི་རྣམ་པ་ཤུགས་ཆེན་པོ་ཅིག་ཐོན་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་རག་བསྡད་ཤག་དེ་ཡིན་ཙང་མ་དེའི་རང་བཞིན་གི་ཨ་ནི་ཅིག་འགལ་ཟླ་ཅིག་ཆགས་ཡོང་གི་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་འདུག་དེའི་དང་མཉམ་དུ་ལ་གཞན་པ་གཅིག་ག་རེ་བཤད་ཡོང་དུས་ཟེར་ཙམ་པ་ད་དེ་འདྲའི་གི་ཉེན་ཁ་ཡོང་དགོས་ཡོད་ན་ཉེན་ཁ་ཡོང་ས་གི་རྒྱུ་གཅིག་དགོས་རེད་བ། རྒྱུ། ད་རྒྱུ་དེ་ག་རེ་རེད་ཟེར་ཙམ་པ་གཙོ་བོ་དེ་མཚོན་ཆ་བཟོ་སྐྲུན་བྱེད་ཡ་དེ་འདྲ་དེ་རེད། དེ་འདྲའི་གི་བཟོ་སྐྲུན་བྱེད་ས་གི་རྒྱུ་དེ་མེད་པ་ཡིན་ན་དེ་འདྲའི་གི་ཉེན་ཁ་ཡོང་ཐུབ་ཀྱི་ཟེར་ནས་རྩ་བ་ཉིད་ནས་མེད་པའི་གི་གནད་དོན་ཅིག་རེད་ཡོང་དུས་དེའི་གི་མོ་སྐད་ཆ་དང་རང་བཞིན་གི་འབྲེལ་བ་ཅིག་ཆགས་བསྡད་ཀྱི་ཡོད་པ། ད་དེ་བཞིན་གྱི་གཞན་པ་གཅིག་དེ་ག་རེ་རེད་ཟེར་ཙམ་པ་ཨ་ནི། གཞན་པ་གནད་དོན་གཅིག་འདྲ་དེ་ག་རེ་རེད་ཟེར་ཙམ་པ་ད། ག་རེ་ལབ་དགོས་རེད་ཅིག་ད་ལྟ་ཨ་མི་རི་ཀ་གི་སྲིད་གཞུང་ལྷག་པར་དུ་གསང་བའི་ལས་ཁུངས་དང་འབྲེལ་བའི་ཐོག་ནས་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཁྲམ་ཕ་དང་གསང་བའི་ལས་དོན་ཁང་ཟེར་གི་རེད་བ། དེ་གཉིས་བར་ལ་དཔེ་མི་སྲིད་ཀྱི་ཧེ་བག་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་པ། ནང་ཁུལ་ལས་མི་མཐུན་པ་ཟེར་གི་རེད་བ། རྒྱུ་མཚན་དེ་ཌོ་ནལ་ཁྲམ་ཕ་གིས་བཤད་རྒྱུ་ལྟ་བ་ཡིན་ན་དེ་འདྲ་གི་འབྱུང་ངེས་པའི་གི་ད་ཉེན་ཁ་ཡོད་ཚུལ་བཤད་ནས་དྲག་རྒོལ་བྱས་པའི་བཤད་ནི་རེད། ཡིན་པ་ཡིན་ནའི་ད་དེ་སྔོན་ཁོ་རང་ཚོ་གི་གསང་བའི་ལས་ཁུངས་ལས་ཀ་ལས་མཁན་གྱི་འགོ་ཁྲིད་དཔེ་མི་སྲིད་གལ་ཆེན་པོ་འདི་འདྲ་ཇོ་ཁེན་ལོ་ཡ་འདིས་རྩ་དགོངས་ཞུས་པའི་གི་རྒྱུ་མཚན་གཙོ་བོ་དེ་ཉེན་ཁ་མེད་ཚུལ་ཟེར་ནས་འདིའི་གི་ཌོ་ནལ་ཁྲམ་ཕ་བཤད་རྒྱུ་དེ་ལ་དགག་ལན་ཆེན་པོ་ཅིག་སྤྲད་ཡོད་པ་དང་། ད་རེས་ཨ་ནི་ཅིག་ཨ་མི་རི་ཀ་རྒྱལ་ཡོངས་ཀྱི་གསང་བའི་ལས་དོན་གྱི་གཙོ་འཛིན་འདིའི་གི་སྐད་ཆ་བཤད་ལུགས་ལྟ་བ་ཡིན་ན་ཉེན་ཁ་མེད་ཚུལ་གྱི་རང་བཞིན་གྱི་རྣམ་པ་དེ་ཐོན་ཐུབ་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་བྱས་དུས་དེའི་གི་ཁོ་རང་ཚོ་ནང་ཁུལ་ལས་རང་བཞིན་གྱི་ད་ཆི་ཟེར་གི་འགལ་ཟླ་ཆེན་པོ་ཅིག་ཆགས་བསྡད་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཅིག་རེད་ཤག་དེ་དང་མཉམ་དུ་ལ་གཞན་པ་གཅིག་དེ་མོ་གི་ག་རེ་བཤད་ཡོང་དུས་ཟེར་ཙམ་པ་ཨ་ནི་དེ་འདྲ་གི་ཉེན་ཁ་ཡོད་མེད་ཐག་གཅོད་བྱེད་རྒྱུ་ད་གཙོ་བོ་འདྲ་དེ་ཡིན་ན་ཨ་རི་གི་སྲིད་འཛིན་ཌོ་ནལ་ཁྲམ་ཕ་ཁོ་རང་ཆགས་ཀྱི་ཡོད་རེད་ཟེར་ཡ་ཅིག་ཡོད་རེད་བ། དེ་འདྲ་བཤད་ཡོང་གི་འདུག་བ། དེ་བཤད་ཡོང་དུས་ཙམ་པ་ད་ཕི་ནང་ལས་ཨི་རན་ནང་ལོགས་ཉེན་ཁ་ཡོད་དང་མེད་ཟེར་རྒྱུ་འདི་ལ་གི་ཐོག་ལ་རྩིས་བཤེར་བྱེད་མཁན་ལས་ཀ་བྱེད་མཁན་དེ་གཙོ་བོ་ཨ་མི་རི་ཀ་གི་གསང་བའི་ལས་ཁུངས་ཡིན་པ་དེ་ཤེས་དགོས་རེད་མ་རེད་བ། གསང་བའི་ལས་ཁུངས་ཀྱི་ལས་ཀ་གི་ད་དེའི་ལྟ་བཤེར་བྱེད་རྒྱུ་དང་འདྲི་རྩད་བྱེད་རྒྱུ་ཅིག་རེད་མ་གཏོགས་པའི་གཞན་པ་ལས་ཁུངས་ཆ་ངེས་བྱུང་བའི་དེ་ཚོ་གི་འཇོན་གི་ཡོད་མ་རེད། བ་གི་ཡོད་མ་རེད། དེ་ལས་ཀ་དེ་བྱེད་ཐུབ་གི་ཡོད་མ་རེད། དེ་ཡིན་ཙམ་པ་དེ་ཐད་ཀར་འབྲེལ་བ་ག་ན་ཆགས་བསྡད་ཡོད་རེད་ཟེར་ཙམ་པ་ཨ་མི་རི་ཀ་གི་གསང་བའི་ལས་ཁུངས་ནང་ལོགས་འབྲེལ་བ་ཆགས་བསྡད་ཡོད་རེད། དེ་འདྲའི་གི་ལས་ཀ་དཀའ་མོ་དང་དེ་འདྲའི་གི་ལས་ཀ་ཆི་ཟེར་གི་རེད་གོ་ཅིག་ཉེན་ཁ་ཆེན་པོ་དེ་འདྲ་ཅིག་རེད་ཚར་དུས་འདིའི་ཆེད་དུ་བྱེད་མཁན་ཨ་མི་རི་ཀ་གི་གསང་བའི་ལས་ཁུངས་ཟེར་ནས་དེ་འདྲ་བཞག་པ་རེད་མ་གཏོགས་པའི་གི་གསང་བའི་ལས་ཁུངས་མ་ཡིན་པ་ཚང་མ་གི་ཤེས་ཡ་ཅིག་ཡིན་ན་དེ་ལ་གསང་བ་བྱེད་དགོས་རྒྱུ་དང་གནད་དོན་གང་ཡང་ཅིག་ཡོད་མ་རེད་བ། དེ་ཡིན་ཙམ་པ་དེ་ཐད་ཀར་འབྲེལ་ས་དེ་ག་ན་འབྲེལ་འདུག་ཟེར་ན་ཨ་མི་རི་ཀ་གི་གསང་བའི་ལས་ཁུངས་བརྒྱུད་ནས་གནས་ཚུལ་ག་རེ་ཡིན་ན་འདི་སླེབས་དགོས་ཡ་དེ་སྤྱིར་བཏང་གི་ད་སྒྲོམ་གཞི་འདྲ་མ་སོང་ན་དེ་འདྲ་ཅིག་རང་བཞིན་ཆགས་བསྡད་དུས་དེ་གསང་བའི་ལས་ཁུངས་ནས་ཧ་མ་གོ་ཡ་ཅེ་ཌོ་ནལ་ཁྲམ་ཕ་གི་མགོ་ཚོས་ནས་དེ་བཤད་རྒྱུ་དེ་ཡོང་གི་ཡོད་མ་རེད། ད་གསང་བའི་ལས་ཁུངས་ཀྱི་ལས་ཀ་བྱེད་རྒྱུ་ཅིག་གསང་བའི་ལས་ཁུངས་ཀྱི་ཧ་མ་གོ་བ་ལ་ཌོ་ནལ་ཁྲམ་ཕ་གི་དེ་ནས་གནས་ཚུལ་དེ་འདྲ་ཅིག་ཧ་གོ་ནས་བཤད་རྒྱུ་ཟེར་ཡོང་དུས་ཙམ་པ་ད་དེ་ཡོང་མི་སྲིད་པ་འདྲ་ཅིག་རང་བཞིན་ཆགས་བསྡད་པ། གསང་བའི་ལས་ཁུངས་ནས་ཞིབ་འཇུག་བྱས་རྩད་གཅོད་བྱས་ཁོ་རང་ཚོ་གི་ལས་ཀ་ཡིན་པ་ནང་བཞིན་དེ་ནས་གྲུབ་འབྲས་ཐོན་རྒྱུ་ག་རེ་ཡིན་པ་ཡིན་ན་འདི་ད་ཨ་རི་གི་སྲིད་འཛིན་ཌོ་ནལ་ཁྲམ་ཕ་མཉམ་དུ་གྲོས་བསྡུར་བྱས་ན་རེད། ཡང་སྙན་སེང་ཞུ་རྒྱུ་བྱས་ན་རེད། གང་ལྟར་དེ་འདྲ་གི་སླེབས་ནས་ཌོ་ནལ་ཁྲམ་ཕ་ཧ་གོ་ནས་དེ་ལ་དཔག་པའི་གི་ཁོ་རང་གི་ལས་ཀ་ལས་རྒྱུ་ཟེར་ད་དེ་བརྒྱུད་རིམ་ཅིག་ཆགས་བསྡད་ཡོད་རེད་བ། ལས་ཀ་གི་དེ་ཡིན་ཙམ་པ་ད་དེ་འདྲ་གི་ཐོག་ནས་བཤད་ཡོང་དུས། ཨ་ནི་ཌོ་ནལ་ཁྲམ་ཕ་གི་གསང་བའི་ལས་ཁུངས་ཀྱིས་མ་ཤེས་པ་ཅིག་ཁོ་རང་ཤེས་དགོས་ཡ་གི་དེ་འདྲ་གི་གནས་ཚུལ་ཆགས་པ་ཡིན་ན་ཨ་མི་རི་ཀ་ནང་གསང་བའི་ལས་ཁུངས་བཙུགས་དགོས་དོན་ཟེར་ཡ་དེ་འདྲའི་རྩ་བ་ཉིད་ནས་མེད་པའི་གི་རང་བཞིན་ཆགས་ཡོང་གི་འདུག་བ། དེ་ཁོ་རང་གིས་ཤེས་ཐུབ་ཡ་གི་དེ་འདྲ་གི་གནས་ཚུལ་ཡོད་པ་ཡིན་ན། ཡིན་པ་ཡིན་ནའི་དེ་འདྲ་གི་གནད་དོན་ཆགས་ཡོད་མེད་དུས། ཨ་ནི་ཁོ་རང་ཚོ་གིས་མ་ཤེས་ཡ་གི་ཌོ་ནལ་ཁྲམ་ཕ་ཤེས་ནས་ཁོ་དེ་གི་ཐག་གཅོད་བྱས་པར་ཟེར་ཡོང་དུས་ཙམ་པ། དེ་ལ་རང་བཞིན་གྱི་རྒྱུ་མཚན་མེད་པའི་གི་གནད་དོན་ཅིག་ཆགས་ཡོང་པ་མ་ཟད་པའི་གི་ཁོ་རང་ཚོ་གི་ལན་འདེབས་བྱེད་རྒྱུ་འདི་ལ་རང་བཞིན་གྱི་ད་ལྟ་དྲི་བ་གཏོང་མཁན་འདི་ག་ལོག་གི་འདུག་བ། ཨ་ནི་དྲི་བ་གཏོང་དུས་དྲི་བ་ལན་རྒྱག་ཡ་ལ་གཡོལ་འགྲོ་གི་འདུག་དྲི་བ་ཁ་ཐུག་ལ་ལན་རྒྱག་གི་མི་འདུག་སྐད་ཆ་གཞན་པ་ལ་གཡོལ་འགྲོ་གི་འདུག་ཟེར་དུས་རྒྱུ་མཚན་དེ་ཅི་བཤད་ཡོད་རེད་ཟེར་ན། དྲི་བ་ལ་ལན་རྒྱག་མི་ཐུབ་པ་འདི་རྒྱུ་མཚན་གཅིག་དེ་གསང་བའི་གི་ད་ཅི་ཟེར་གི་རེད། སྐད་ཆ་དྲང་པོ་མི་ཤེས་པ་གཅིག་བྱས། གཉིས་པ་དེ་འདྲ་ཡིན་ན་དེའི་གི་རྒྱབ་ལོགས་ལ་ཡང་ན་གནོན་ཤུགས་དང་ག་རེ་ཡོད་པ་ཡིན་ན་དེ་འདྲ་གི་རྒྱུ་མཚན་དེ་དག་ནི་མདོར་བསྡུས་པ་ཡིན་ན་སྐད་ཆ་དྲང་པོ་གཅིག་གནས་ཚུལ་ངོ་མ་དེ་ཤེས་ཐུབ་ཀྱི་མེད་པའི་གི་དེ་འདྲ་གི་ད་རྩོད་གླེང་ཆེན་པོ་གཅིག་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་ཡིན་ཙམ་པ་ད་དེ་ཚོ་བཤད་ཡོང་ལྟ་འོང་དུས་ད་ལྟ་ད་སྔོན་གྱི་ཆེ་རུ་ཆེ་རུ་འགྲོ་བསྡད་པ་གཅིག་དེ་ཆེ་རུ་ཟེར་ཙམ་པ་ད་ཨ་རི་གི་སྲིད་འཛིན་ཌོ་ནལ་ཁྲམ་ཕ་ཁོ་རང་གི་ཨ་ནི་ཅིག་འབྱུང་ངེས་པའི་གི་ཉེན་ཁ་ཡོད་ཚུལ་དང་། ད་དེ་འདྲ་བཤད་པ་ལ་མ་ལྟོས་པ་ད་ཁོ་གི་རྒྱབ་སྐྱོར་བྱེད་མཁན་མི་མང་པོ་དེ་འདྲ་བཤད་བསྡད་ལེ་མ་རེད། ཡིན་པ་ཡིན་ནའི་ད་ལྟ་ཨ་མི་རི་ཀ་གི་ཆེས་མཐོའི་གི་ལྷག་པར་དུ་གནད་འགག་ཆེ་བའི་གི་ལྷན་ཁང་གསང་བའི་ལས་ཁུངས་དང་དེ་ཚོ་གི་ནང་ལོགས་ནས་ཡིན་ན་ ཨ་ནི་དེའི་ཉེན་ཁ་མེད་ཚུལ་གི་རྣམ་པ་དེ་ཇེ་གསལ་འདྲ་ཅིག་ཐོན་ཡོང་གི་ཡོད་པའི་གི་དེ་འདྲ་གི་འགལ་ཟླ་ཅིག་རེད་དེ་ཤག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་རྒྱལ་གཞུང་གནས་ཚུལ་སོགས་ང་ཚོ་མཉམ་ཏག་ཏག་ཡར་ལངས་བྱུང་དང་གནས་གསར་པ་ཤེས་རྒྱུ་རིགས་ལྡེམ་དེ་ཡར་སོང་འདུག་དེ་འདྲ་ཡིན་འདུག་ཅེས།